ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་བརྙན་ཐུང་འདིའི་བརྒྱུད་ནས་ཡང་བསྐྱར་ཅིག་ད་ངས་གང་ལྟར་བཀའ་མོལ་ཅིག་མ་ཞུ་ཀ་མེད་ཆགས་ཀྱི་འདུག་ད་ལྟ་དེ་ད་མདང་དགོང་ངས་ཁ་སང་བརྙན་ཐུང་གཉིས་གསུམ་ཅིག་བཟོས་པ་རེད། དེ་མང་པོ་ཅིག་གིས་དོ་སྣང་གནང་ཤག་དེ་ལ་བཀའ་དྲིན་ཆེ། རྒྱབ་སྐྱོར་གནང་བ་དེ་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་དེ་ལ་ཡང་བསྐྱར་ད་ངས་ཛ་དྲག་གི་ཐོག་ནས་གནས་ཚུལ་ཐུང་ཐུང་ཅིག་ཞུ་ཡ་ག་རེ་བྱུང་ཟེར་ན། ད་ཁ་སང་ངས་གནས་ཚུལ་བཟོས་པའི་འདིའི་ནང་ལ་ཡ་ཅིག་ད་ངས་མ་བིས་བིས་ད་ངས་ཞུས་ཚར། ད་ལྟ་དེ་ཁ་སང་ད་དེ་དཔལ་ལྡན་སྲིད་སྐྱོང་དེ་ནིའུ་ཡོག་ལ་ང་ཡོང་གི་ཡིན་ཞེས། མི་མང་ཐུག་ག་ཡོང་གི་ཡིན་ཞེས། ད་ཨ་རིའི་དོན་གཅོད་དང་ཁོ་རང་གཉིས་ཁ་མཐུན་བྱས་ཅིག་གང་ལྟར་དེ་ནིའུ་ཡོག་སླེབས་རེད་བ། བོད་རིགས་ཚོགས་པའི་ཚོགས་ཁང་ནང་ལ་ཡོང་། ད་ངས་དེ་རིང་དེ་ག་ཅིག་ཞུ་གི་ཡོད་རེད་ཟེར་ན། ད་དེ་ལ་ཡ་དེ་འདྲའི་གི་ཁ་སང་ངས་ཞུས་ཚར་ཡིན། ནད་ཡམས་དེ་འདྲའི་གི་ཛ་དྲག་གི་དུས་ཚོད་ནད་ཡམས་ཀྱི་ཁྱབ་བསྡད་པ་དེ་འདྲ་ཅིག་སྐབས་ལ། ང་ཚོ་ཨ་མི་རི་ཀའི་མི་སྟོབས་ནག་འདི་ཤི་བ་རེད། མི་མང་པོ་ན་བ་རེད། ད་སྨན་ཁང་ནང་ལ་ཡ་ད་ལྟ་ཚུར་རེད། ཨེ་ཇི་ཆོས་སྒྲོན་ཟེར་ཅིག་ཁོང་གིས་གསུང་གི་འདུག་བ། གསལ་པོ་རེད་བ་དེ་ག་དེ། ད་ཅིག་གི་མི་མང་པོ་ཞེ་པོ་ཅིག་ན་ནས་སྨན་ཁང་ནང་ལ་ཡ་ད་དཔེ་དེ་པ་ལང་ལྷག་མི་འདུག་མི་མང་པོ་ཅིག་ན་ནས་དཔེ་ད་ང་ལ་ལྷག་པར་དུ་ང་ཚོ་བོད་པ་ཡ་མང་པོ་ཞེ་པོ་ཅིག་ན་བསྡད་འདུག་ཞུ་འདུག་བ། ད་ང་ཚོ་མིང་སྟོན་དགོས་པ་མ་རེད་བ། དེ་ག་དེ། བྱས་ཙང་ཀ་དེ་འདྲ་ཅིག་ན་བསྡད་དུས། ད་དེ་འདྲ་ཅིག་སྐབས་ལ། ཅིག་སོ་སོ་གི་སྒེར་གྱི་མིང་བཟོ་ཡ། སོ་སོ་སྒེར་གྱི་ཁེ་ཕན་ཁ་སང་ངས་ཞུས་པ་ནང་བཞིན། ཨ་ནི་འོས་བསྡུ་གི་དྲིལ་བསྒྲགས་ཀྱི་ཆེད་དུ། ད་དཔེ་ཚང་མ་བློས་བཏང་ནས་མི་ཕར་ཚུར་ཤི་ན་ཤི། ད་ག་རེ་བྱེད་ན་བྱེད་རེད་བ། འདི་རྡོག་རོལ་བཏང་བྱས། གང་ལྟར་ཨུ་ཚུགས་བརྒྱབ་ནས་བོད་རིགས་ཚོགས་པ་ནང་ཚོགས་ཁང་ནང་ལ་ད་ང་ཡོང་གི་ཡིན་ཟེར་ཡོང་པ་རེད་བ། དུས་ཚོད་བཟོས་ནས་ཡོང་པ་རེད་བ། ད་བསམ་བློ་ཞིག་བཏང་ད། སོ་སོ་ཡི་གེ་རྡ་རམ་ས་ལ་བསྡད་པའི་སྐབས་ལ་ཡ། ཀོ་བིད་19་གི་ཊཱ་སི་ཀི་ཕོར་སི་ཡིན་ལབ་ནས་ཕ་གིའི་གི་ད། འགོ་འཛིན་འགན་འཛིན་དེ་ཁོ་རང་རེད་བ། སྲིད་སྐྱོང་ཁོ་རང་ཆགས་བསྡད་ཀྱི་ཡོད་རེད་བ། མི་ལ་ཡ་བསླབ་བྱ་ག་འདྲ་ཞིག་རྒྱག་གི་རེད། ཟུར་བཀག་བསྡད་དགོས་རེད། གཅིག་བསྡད་དགོས་རེད། དཔེ་མཉམ་འཆམ་རྒྱུ་ཡོད་མ་རེད། གཅིག་བྱེད་རྒྱུ་ཡོད་མ་རེད། ཞུ་བཤད་དཔེ་ད་ཊི་ཝི་ནང་ལ་མར་ཐོན་ནས་ག་འདྲ་མང་པོ་བཤད་སོང་། ད་མི་མང་ལ་ཡ་ད་ལོ་ཡེ་བཤད་བསྡད་བ། ངས་ནམ་རྒྱུན་རྟག་པར་ཞུ་གི་འདུག་བ། ཁ་ནས་མར་ད་ག་ཅིག་ཊི་ཝི་ནང་ལ་མར་དོན་ཐུག་ཅིག་བཤད་ཐུབ་ཅིག་རེད་ཤག་མ་གཏོགས་ཅིག་གི་དོན་ངོ་མའི་ཐོག་ས་ལ་སེམས་ནང་ལ་ཡ་ཚོར་བ་ཡོད་ནས་བཤད་ཀྱི་མི་འདུག་བ། གཅིག་ལ་དོན་ས་ར་གཅིག་ལ་ཡ་གཅིག་བྱེད་ས་འཁྲབ་ས་ར་ན་དཔེ་འཁྲབ་རྐྱང་ཅིག་རྐང་པ་གནམ་ལ་གཡུག་ལག་པ་གནམ་ལ་འདྲ་མིན་འཁྲབ་རྐྱང་བྱེད་ཀྱི་འདུག་བ། ད་རེས་སྲིད་སྐྱོང་གི་རེད་བ། ད་གཟིགས་དང་འདི་གསལ་པོ་མཐོང་སོང་བ། ད་རིང་གི་འདི་ད། ཁྱོན་ནས་འབྲེལ་བ་ཁྱོན་ནས་མེད་པ་ཅིག་ལ་འདི་འདྲའི་གི་ཛ་དྲག་གི་ནད་ཡམས་ཁ་སང་ངས་ཞུས་སོང་བ། ང་ཚོ་ནིའུ་ཡོག་གི་ག་བར་ནར་དང་མེ་ཡོར་གི་ད་སི་ཊི་གི་མེ་ཡོར་གི་ད་དཔེ། མི་10་15་20་ལྷག་མ་འཛོམས་རོགས་ཞེས་ཐུགས་རྗེ་གཟིགས་དང་ལ་དཔེ་ལག་པ་ཐལ་མོ་སྦྱར་ནས་ཉི་མ་རྟག་པར་ལུས་སོང་ལ་བཤད་དགོས་ད་དེ་ལ། ད་སྲིད་སྐྱོང་གི་ད། ཁྱོད་ལ་དགོས་ན་གཡག་ཟེར་མཁན་བཟོ་རེད། ད་འདི་ད་ང་ཚོ་བོད་པའི་སྲིད་སྐྱོང་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་ཡིན་ཟེར་མཁན་མི་ཅིག་ད། ད་ང་ཚོ་སྤྱི་ཁང་ནང་ནིའུ་ཡོག་ད་སྤྱི་ཁང་ཁང་པ་ཤོར་རོ་ཤོར་རོ་བྱས་འདུག་བ། ཉེན་རྟོག་པ་སླེབས་འདུག་བ། ཕའིན་སྤྲད་འདུག་བ། ཕའིན་ཧ་ལམ་པའི་ཌོ་ལར་པའི་ཕོན་ཆེན་པོ་སྐད་བཤད་ཀྱི་འདུག་བ། སྒོར་མོ་ཁྲི་བརྒལ་བའི་སྐད་བཤད་ཀྱི་འདུག་བ། ཌོ་ལར་ཁྲི་བརྒལ་བའི་དེ་འདྲའི་གི་ད་ཊི་ཀེ་ཊི་རག་འདུག་བ་ང་ཚོ་ལ་དེ། རེད་བ། ད་དེ་སུས་འགན་འཁྱེར་གྱི་རེད་ཚུར་སྤྲད། ཨ་ལས་པེ་ཤག་སྣང་མེད་བཏང་གི་ཡོད་པ་ཡིན་ནའི་ད་གང་ལྟར་འདི་གི་དེ་སུས་འགན་འདི་བཀའ་ཤག་གི་དངུལ་འདི་བཀའ་ཤག་གིས་སྤྲད་ཀྱི་རེད་བས། རེད་བ། དང་པོ་དེ་འདི་རེད་ད། རེད་བ། བོད་མིའི་ཚོགས་ཁང་འདི་ཤོར་ཙང་སྒོ་བརྒྱབ་ན་ག་བྱེད་ཀྱི་རེད། འདི་ཉོ་ཡ་ལ་དཀའ་ལས་ག་ཚོད་བརྒྱབ་རེད་ད། རེད་བ། ལྷག་པར་དུ་དངོས་གནས་མི་འདི་གའི་སྟོབས་ནག་འདི་ན་སོང་ན། འདི་ང་ཚོ་བོད་པ་གཅིག་པུ་མ་རེད། ད་འདི་གའི་གཡས་གཡོན་གྱི་མི་ག་ཚོད་ག་ལ་འགྲོ་གི་རེད། ན་མཁན་འདི་གའི་མི་མང་ན་ཚ་ཁྱབ་བྱས། འདི་གྲོང་ཁྱེར་ནང་ལ་མི་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་རེད་ད་འདི་གའི་འདི། འདི་ཧ་ལས་པའི་གི་ད་རིང་གི་དངོས་གནས་དྲང་གནས་དཔལ་ལྡན་སྲིད་སྐྱོང་གི་བྱེད་སྟངས་ཅིག་ཡོད་རེད་བ། འདི་ང་ཚོ་མི་མང་གིས་ཤེས་དགོས་འདུག་ད་ངས་འདི་ཡིན་གཅིག་རྐང་བཙུགས་ནས་ངས་དེ་རིང་ཡང་བསྐྱར་དོན་ནས་ངས་ཞུ་གི་ཡོད་འདི། ཧ་ལས་པའི་ཚབས་ཆེན་རེད། ཧ་ལས་པའི་གི་འགན་མ་འཁུར་བའི་རྟགས་རེད། ཨིན་ཇི་སྐད་ལ་ཨི་རི་སི་པོན་སི་བལ། བྱས་ཙང་ངས་ཞུ་ནམ་རྒྱུན་ནས་སྐད་རྒྱག་ཡ་རྒྱུ་མཚན་འདི་རེད་བ། Very irresponsible. ནང་དེར་གནང་སྟངས་འདི། རེད་བ། ལྷག་པར་དུ་ཨ་རིའི་དོན་གཅོད། དེ་འདྲའི་གི་དོན་གཅོད་ཀྱི་སྐུ་ཚབ་ཀྱི་མིང་ཅིག་འཁྱེར་ནས་ད་དེ་ནས་མཉམ་དུ་ཁ་མཐུན་བྱས་ནས་ད་གང་ལྟར་རྦད་དེ་རྒྱུ་མ་ལག་འབྲེལ་ཕྱི་རྐྱང་ལག་འབྲེལ་ཞིག་ད་དེ་ནས་མར་ནིའུ་ཡོག་ལ་ཡོང་། ཚོགས་ཁང་ནང་ལ་ཡོང་། མི་སྟོབས་ནག་དེ་སྐད་བཏང་འཚང་ཁ་བརྒྱབ། ད་ཞབས་འདྲེན་རོ་ར་བཞག་སོང་ཨ། པུ་ལིས་ཡོང་ཉེན་རྟོག་པ་ཡོང་ཅིག་རྦད་དེ་རྐུབ་བཀྱག་འཁྱེར་ནས་ཕར་སྤོས་ཚུར་སྤོས་རྐུབ་བཀྱག་སྦས། ག་འདྲ་བྱེད་དགོས་བྱུང་འདུག་ད་དེ་རིང་ང་ཚོ་དེ། ང་ཚོ་ག་འདྲས་མི་ལ་ཡ་འདི་ལབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ཡིན་གཅིག་ཡིན། ང་ཚོ་དཔེ་བཟང་སྤྱོད་ཡ་རབས་ཅིག་ག་འདྲས་མི་ལ་བཤད་ཀྱི་རེད་འདི་སྐད་ཆ་འདི། ག་འདྲས་མི་ལ་བཤད་ཐུབ་ཀྱི་ཡོད་རེད་སྐད་ཆ་འདི། ཧ་ལས་དངོས་གནས་ང་ཚོ་གཅིག་སོ་སོ་སོ་ད་བསམ་བཏང་ན། ཁ་ནས་བཤད་ཁ་བྱས་མ་གཏོགས་གཅིག་གི་དོན་ངོ་མའི་གནས་ཚུལ་ལ་འདི་ཁྱོན་ནས་མི་འདུག་བ། ཚོར་བ་དང་འདི་ཁྱོན་ནས་མི་འདུག་བ། མི་ལ་ཕར་ཕྱོགས་ལ་ཡ། ག་སོ་རེད་ད་མི་ལ་ཡ་བརྩེ་དུང་འདི་ཁྱོན་ནས་མི་འདུག་བ། རང་དོན་སྒྲུབ་ཡ་དང་མིང་བཟོ་ཡ་དང་གཅིག་ཚ་དྲག་སིང་སིང་བྱེད་ཡ་ཙམ་མ་གཏོགས་གཅིག་གི་དངོས་གནས་དྲང་གནས་ཀྱི་འདི་མེད་པ་ད་ད་རིང་ང་ཚོ་ནིའུ་ཡོག་ཡོང་སྟངས་དེ་བསྟན་སོང་ཨ། རེད་བ། ལྷག་པར་དུ་ད་ལན་གྱི་ཉི་མ་ཁ་ཤས་ནང་ད་སང་ཉིན་གནངས་ཉིན་ད་འོས་བསྡུ་གི་དུས་ཚོད་ཞིག་སླེབས་ཡོང་གི་ཡོད་རེད། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་དཔེ་དེ་རེད་བ། དེ་འདྲའི་གི་འོས་བསྡུའི་ཁ་ཐུག་དེ་ལ་ཡ་གལ་སྲིད་ཉེན་རྟོག་པས་ད་ད་ལྟ་སྒོར་མོ་ཁྲི་ལྷག་ཞིག་ཕ་ཡིན་བརྒྱབ་འདུག་བ། གལ་སྲིད་ཚོགས་ཁང་འདི་སྒོ་བརྒྱབ་ཡོད་ན་ག་བྱེད་ག་ང་ཚོ་ག་པར་འགྲོ་དགོས་རེད། མི་མང་འདི་གི་འོས་ག་པར་བླུག་ག་འགྲོ་དགོས་རེད། ཧ་ལས་པའི་གི་གྱོང་ཆེན་པོ་མ་རེད་པས། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་འདི་གི་དམངས་གཙོ་འདི་ལ་ཡང་དོ་ཕོག་བཏང་གི་ཡོད་རེད། ད་གང་ལྟར་སྲིད་སྐྱོང་བྱེད་སྟངས་ཅིག་ཡོད་རེད་བ། སྲིད་སྐྱོང་དང་དེ་རིང་ཨ་རིའི་དོན་གཅོད་གཉིས་ཀྱི་བྱེད་སྟངས་འདི་གི་ཧ་ལས་པའི་ཐབས་སྐྱོ་པོ་རེད། ངས་འདི་གདོང་བསྟན་ནས་ངས་ཞུ་གི་ཡོད་ད། སྐད་ཆ་ཁ་ཐུག་ཞུ་གི་ཡོད་ངས། ང་ཚོ་མི་མང་ཚོ་གིས་དོ་སྣང་གནང་རོགས་ལ། འདི་གི་ད་རིང་དངོས་གནས་ཞབས་འདྲེན་ཞུ་བཞག་པ་དང་ང་ཚོ་ནིའུ་ཡོག་ནང་ལ་ཡ། ཨ་མི་རི་ཀའི་གཞུང་ལྷག་པར་དུ་ས་གནས་སྲིད་གཞུང་གིས་ནི་དེ་མ་བྱེད་མ་བྱེད་ལབ་གི་ལབ་གི་ལ་སྲིད་གཞུང་ས་རི་སྲིད་སྐྱོང་དང་ཨ་ནི་དོན་གཅོད་གཉིས་ཀྱིས་རྡོག་རོལ་བཏང་རྗེས་ག་ཚོད་རྐང་བཙུགས་ནས་མར་ནིའུ་ཡོག་ལ་མི་མང་སྐད་བཏང་འཛོམས་བཅུག་འཚང་ཁ་བརྒྱབ། ད་ཁ་རས་མ་གོན་སོ་ཤལ་ཌི་སི་ཊན་སི་ག་པར་ཡོད་རེད་ད། བ། ད་སང་ཉིན་གནངས་ཉིན། འོས་བསྡུ་སླེབས་ལ་ཉེ་བའི་དེ་འདྲ་ཞིག་ལ་ཡ། ད་འདི་ཁ་ཐུག་དེ་འདྲས་ཀྱི་ད་ཟིང་ཞིག་བརྒྱབ། གལ་སྲིད་འོས་བླུགས་མ་ཐུབ་པ་ན་སུས་འགན་འཁྱེར་གྱི་རེད། ཚོ་གནད་འགག་ཆེན་པོ་རེད་བ། འོས་འདི་ལོ་ལྔ་ལྔ་ལ་ཡོང་གི་ཡོད་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་ད་དཔེ་གནད་འགག་ཆེན་པོ་ཞེ་པོ་བརྩིས་ནས་ང་ཚོ་བྱེད་ཀྱི་ཡོད་རེད་བ། གལ་སྲིད་འོས་བླུགས་མ་ཐུབ་པ་ཡིན་ན་ག་བྱེད་ཀྱི་རེད། རེད་བ། ཚོ་དངོས་གནས་དྲང་གནས་ད་འགན་མ་འཁུར་བའི་ལས་ཀ་ཞིག་རེད་ད། ཚོ་དེ་དངོས་གནས་སྲིད་སྐྱོང་ཁྱོད་རང་གི་ད་བྱེད་སྟངས་འདི་དཀོན་མཆོག་གསུམ་དཔེ་གཅིག་སྤུ་གུ་ནང་བཞིན། ང་ད་བསྡད་ཡོང་ཡ་ཁ་ཚིག་ངས་ཞུས་ཚར་ཡིན། འོས་བསྡུ་དྲིལ་བསྒྲགས་བྱེད་ག་རེད་བ་ཡིན་ཡང་། སྐད་ཆ་ག་རེ་སྙན་པོ་བཤད་ན་ཡག་མ་བཀོད་ནས་བཤད་ན་མ་བཀོད་ནས་བཤད་ན་ག་ད་ད། ཞབས་འདྲེན་ངས་མ་བྱས་ན་སུས་ད་ལས་ཟེར་ཟིང་གིས་བརྒྱབ་སོང་ཨ། རེད་བ། ད་ད་ད། སྲིད་ད། རྒྱ་གར་ལ་ཡ་ད། བཀའ་བཏང་ཅིག་དངོས་གནས་ད་ལྟ་བར་དུ་དཔེ་དེ། རྒྱལ་བ་རིན་པོ་ཆེ་མ་གཏོགས་བྱེད་ཀྱི་ཡོད་མ་རེད་སེམས་པ་འགྲིག་ཡ་དེ་ཚོ་དྲན། ད་དེ་རིང་བཀའ་ཤག་ག་རེ་བྱས་སོང་། སྲིད་སྐྱོང་ང་ཡོང་གི་ཡོད་ད། སེམས་པ་འགྲིག་ག་ཤོག་ད་བཀའ་ཤག་གིས་ད་ཁ་འདོན་བྱས་ན་མ་ད་མི་གའི་ཡི་གེ་བཏང་བྱས། མི་མང་འདི་གི་ཡོང་ད་གནམ་ཐང་ལ་མི་གའི་འཛོམས་ཡ་བྱས་འདུག་བ། ཆོས་ལུགས་ཀྱི་བླ་མ་ལ་བྱེད་ཀྱི་མེད་པ་དེ་ནས་ང་ཚོ་ཆོས་ལུགས་ཀྱི་བླ་ཆེན་ཚོ་ལ་དེ་འདྲ་བྱེད་ཀྱི་མེད་པ། ལྷག་པར་དུ་ཨ་རི་གི་མི་སྣ་ཡོང་མཁན་ཚོ་ལ་དེ་འདྲ་བྱེད་ཀྱི་མེད་པ་ང་ཚོས་ད། དེ་རྒྱལ་བ་རིན་པོ་ཆེ་གཅིག་པོ་ལ་ཡ་ཞུ་གི་བ་ད་དེ་ག་དེ། ད་རྒྱལ་བའི་བཞུགས་སྒར་རྡ་རམ་ས་ལ་ལ་ཡ་དེ་འདྲ་འཁྲབ་འཁྲབ་པའི་རྩིས་རྒྱག་གི་འདུག་བ། མི་ལ་ད་འགྲོ་མདོག་ཁ་པོ་རེད་དེ་ལྷ་ལ་ད་འགྲོ་གི་མ་རེད་དེ། ཧ་སོང་ཨ། མཐོང་སོང་ཨ་ད་ག་རེ་བྱུང་སོང་། གནམ་གྲུ་དེ་མེད་པ་ཆགས་གནམ་གཤིས་འཐིབས། ཡོང་གི་འདུག་བ་རྟགས་མཚན་མ་སྟོན་ཡོང་གི་འདུག་བ། ཨོ་ཆ་བསྡད་མ་ཐུབ་ན་ཅིག་འདི་རེད་ད་གང་ལྟར་རེད་བ། ཨོ་འདི་གི་དེ་ཤེས་མཁྱེན་པ་གནང་དགོས་རེད་བསམ་གི་འདུག་ངས་སྲིད་སྐྱོང་གི་ད་རིང་དངོས་གནས་གཅིག་འཁྲབ་བཞག་དུས་ག་ལ་འདི་འདྲའི་གི་གཅིག་ད་སྤྱི་ཚོགས་ནང་ལ་འཁྲབ་བྱས་རྦད་དེ། ག་རེ་ཟེར་དགོས་རེད། རྦད་བཅུ་ནས། ག་བ་ཡིན་ན་ཟིང་བརྒྱབ་ནས་ཨ་ནི་རྦད་དེ་འདྲ་བྱས་ཡོད་ན་ད་ག་འདྲ་ག་རེ་བྱེད་ཀྱི་རེད་འདི་གི་དེ་རེད་བ། ང་ཚོ་དངོས་གནས་ང་ཚོ་དེ་རིང་གི་མི་འདི་གི་དེ་ན་བ་ཡིན་ན་སུས་འགན་འཁྱེར་གི་རེད། རེད་བ། ལྷག་པར་དུ་དངོས་གནས་ད་རིང་གི་དེ་ང་ཚོ་ཨ་མི་རི་ཀའི་ནང་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་བྱེད་སྟངས་ཀྱི་ཚོགས་གཙོའི་བྱེད་སྟངས་དེ་གི་ག་བ་ཡིན་ན་མགོ་ལོག་བཙལ་བསྡད་ཀྱི་འདུག་བ། ད་སྤྱི་ཚོགས་ནང་ལ་ངས་ལབ་རྒྱུ་ཞུ་གི་འདུག་བ། སྤྱི་ཚོགས་ནང་ལ་ཡོང་མ་མྱོང་ལས་ཀ་བྱས་མ་མྱོང་མི་ད་ཇི་ལྟ་དེ་རེད་ད། རང་ཚུགས་བརྟན་པོ་མེད་བ། ཧ་ལས་པའི་ཐབས་སྐྱོ་པོ་རེད་བ། ཨོ་དེ་ཚོའི་རིགས་དེ་དངོས་གནས་ཅིག་ད་ང་ཚོའི་ག་རེ་ཟེར་དགོས་རེད་ཅིག་ད་གང་ལྟར་གཟབ་གཟབ་སིག་སིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གི་དངོས་གནས་ཅིག་དེ་འདྲའི་གི་ད་སྤྱི་ཚོགས་ནང་ལ་ཡ་ཡོང་ཨ་ནི་པའི་འཁྲབ། མི་འགྲོ་མ་ཆོག་དེ་འདྲ་ལ་ཕྱིན་བྱེད་མ་ཆོག་དེ་གི་བྱས་ཡོང་དུས་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་བ། ད་རེས་སྲིད་སྐྱོང་གིས། ཨོ་དེ་གི་དེ་དངོས་གནས་ད་ང་ཚོ་མི་མང་གིས་དོ་སྣང་གནང་དགོས་འདུག་བ། དེ་ཚོ་མི་མང་གིས་དོ་སྣང་གནང་དགོས་འདུག་མ་གཏོགས་ཅིག་གི་མགོ་ལ་བསྡད་མཁན་ད་མགོ་ལ་བསྡད་མཁན་གྱི་བསྟན་པ་བཤིག་ཡོང་དུས་ག་ལ་བསྟན་པ་བཤིག་ཡོང་དུས་ག་ལ་ད་ང་ཚོ་མི་མང་གིས་དེ་ལ་ཡ་གཟབ་གཟབ་བྱས་ནས་ཅིག་བལྟས་བྱས་དེ་གི་ད་ཅིག་ལབ་དགོས་འདུག་མ་གཏོགས་དེ་འདྲ་མ་ལབ་ནས་ཁ་ཁ་བསྡད་ན་མགོ་ལ་བསྡད་མཁན་བསྟན་པ་བཤིག་རྐྱང་ཞིག་འགྲོ་གི་འདུག་བ། ག་བ་ག་ས་ག་ལ་ཡ་ད་འཁྲབ་གི་འདུག་བ། ད་དེ་ལྟ་བ་རྒྱ་གར་ལ་ཕྱིན་རྡ་རམ་ས་ལ་ཕྱིན་ད་ག་ད་མཇལ་ཁ་ཞུ་གི་ཡིན་མདོག་བྱེད་ཀྱི་ཡོད་རེད་བ། དེ་ག་རེད་དེ་དངོས་གནས་ཚབས་ཆེན་རེད་བསམ་གྱི་འདུག་ངས་རེད་བ། དེ་རིང་སྲིད་སྐྱོང་མཆོག་དངོས་གནས་དེ་ཚོ་རེད་ད་མཚམས་བཞག་ན་ཡག་པོ་རེད། དངོས་གནས་ཅིག་ད། མཇལ་ཁ་གནང་མཁན་ཡིན་ན་མཇལ་ཁ་མ་གནང་ན་ཡག་གི་བསམ་གྱི་འདུག་ཁྲལ་ལ་ཡ་ན་ཚ་རོ་རོ་ཞིག་ཁྱེར་ནས་ཡོང་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་རྗེས་ལ་ཡ་ད་གང་ལྟར་ཉེན་ཁ་བཟོ་གི་འདུག་བ་མི་དེ་ཚོ་ཁྲལ་གི། འོ་འདི་ངས་དེ་རིང་གསལ་པོ་ཞུ་འདོད་བྱུང་སོང་། འོ་དེ་རིང་ངས་མཚམས་བཞག་གི་ཡིན། བཀའ་དྲིན་ཆེ།